ཁ་བའི་ལྗོངས་འདི་ལ་རི་དྭགས་རྔོན་པ་དང་རི་དྭགས་གཡང་ལ་ཕབ་ནས་སྒོ་ཕྱུགས་བྱས་ཏེ་འབྲོག་ལས་བྱེད་པ། རང་བྱུང་ཆ་རྐྱེན་དང་བསྟུན་ནས་ཐོག་མའི་ཞིང་ལས་གཉེར་བ་བཅས་ཞིང་འབྲོག་གཉིས་ཀྱི་ཐོན་སྐྱེད་ངལ་རྩོལ་བརྒྱུད་རིམ་ཁྲོད་དུ་སྐད་ཆ་དང་གླུ་བྲོ་བྱུང་ཞིང་། ངལ་རྩོལ་ནི་གླུ་གཞས་སྒྱུ་རྩལ་གྱི་འབྱུང་ཁུངས་རེད། བོད་ཀྱི་ཡུལ་གྲུ་སོ་སོ་ལ་རང་གི་ཁྱད་ཆོས་ལྡན་པའི་གླུ་གཞས་ཕུན་སུམ་ཚོགས་པ་རེ་ཡོད་ལ། ངལ་རྩོལ་གྱི་གླུ་གཞས་དེ་དག་ནི་ལུས་སེམས་གསོ་བའི་བདུད་རྩིར་གྱུར་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དཀར་མཛེས་རྫོང་རོང་པ་ཚ་ལ་ཀ་གྲོང་དུ་སོང་ནས་ཟླ་དགའ་དང་རིན་ཆེན་རྡོ་རྗེ་གཉིས་དང་མཉམ་དུ་གླུ་གཞས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དཀར་མཛེས་རྫོང་རོང་པ་ཚ་ལ་ཀ་ཞེས་པའི་གྲོང་པ་འདི་ན་ཡོད། ད་ངའི་མདུན་འདི་ནི་ང་ཚོ་དཀར་མཛེས་ལ་སྐད་གྲགས་ཡོད་པའི་གི་གནས་རི་བྲག་རི་གཡང་མཁར་ཟེར་བ་དེ་རེད། ད་ང་ཚོ་འདི་ན་སླེབས་དུས་ཏོག་ཏོག་ད་རོང་པ་ཚ་བ་ས་ཆ་གི་དེ་ནས་སྟོན་ཁ་སླེབས་བཞིན་འདུག་ཨ། དེ་ཡིན་དུས་ང་ཚོ་བོད་མི་རིགས་ལ་ད་ངེད་ཀྱི་ལས་ཀ་ལས་པའི་སྐབས་སུ་གླུ་གཞས་མང་པོ་ཅིག་ཡོད་རེད་ཟེར་སྔོན་མ་ནས་གོ་མྱོང་། ད་ཏོག་ཏོག་འདི་ན་བཙལ་དུས་ལ་ད་ལ་ཀ་ས་ཆ་དང་ད་རོང་པ་ཚ་ས་ཆ་ལ་ད་གླུ་གཞས་མང་པོ་ཡོད་རེད་ཟེར། ད་དེ་རིང་ནས་ང་ཞིག་དང་སྲན་མ་རྔ་བའི་སྐབས་སུ་ན་ཡིན་ནོ། དེ་ནི་གླུ་གཞས་ཅི་འདྲ་ཞིག་ང་ཚོ་མཉམ་པོ་ཅིག་ལྟ་རྒྱུ་ཡིན། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། ཁོང་ནི་ང་ཚོ་དཀར་མཛེས་ས་ཆ་ལ་སྐད་གྲགས་ཡོད་པའི་གི་ཡ་ཏོང་ཟེར་རེད། རྒན་ཡ་ཏོང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གཙོ་བོ་གླུ་པ་ཡ་ཏོང་དང་འདྲ་བའི་རྒྱུ་མཚན་གྱིས་ཡ་ཏོང་ཟེར་རེད། ཁོང་ནི་ང་ཚོ་རོང་པ་ས་ཆ་ལ་ད་ལས་ཀ་ལས་པའི་སྐབས་སུ་ལ་གླུ་གཞས་མང་པོ་འདེབས་བཞིན་མཁན་གྱི་རྒན་ཟླ་དགའ་ལགས་རེད། རྒན་ཟླ་དགའ་ལགས་བཀྲ་ཤིས་བདེ་ལེགས། ཨོ། རྒན་ཞོགས་པ་བདེ་སྐྱིད་བཀྲ་ཤིས་བདེ་ལེགས། ཨོ་ཡ། ད་ང་ཚོས་གོ་དུས་ཡིན་ན་འདི་རོང་པ་ཚ་བ་ཕྱོགས་ལ་ང་ཚོས་ལས་ཀ་ལས་དགོས་དུས་གླུ་གཞས་མང་པོ་ཡོད་རེད་ཟེར། གླུ་གཞས་མང་པོ་ན་ཨང་གི། གླུ་གཞས་མང་པོ་ཡོད་ཀྱི་རེད། ངོ་འདྲ་མི་འདྲ་བརྐོས་དེ་འདྲ་ཡང་དེ་འདྲ་གླུ་ཚིག་འདྲ་མི་འདྲ། དེ་ནས་གཅིག་གཅིག་ལ་དྲི་བ་གི་དེ་ནས་དྲི་ལན། གཅིག་གཅིག་ལ་དེ་ནས་དེ་འདྲ་བྱས་ན་ཕི་མཐུན་པོ་ཟེར་རེད་མཐུན་ལ། ཡ། དེ་ནས་ཨ་ལ་འདི་རོ་འདའ་གི་དེ་རེད་ལ། དེ་ནས་ཕི་ལས་ཚིག་སྙན་པོ་གཏོང་ཤེས་ན་ཨ་ལས་ཕི་ལ་སྙན་པོ་གཏོང་རྒྱུ། རེད་རེད་རེད། ཕི་ལས་ཚིག་ལ་ཚིག་ངན་ན་རྒྱག་ཤེས་ན་ཨ་ལས་ཕི་ལ་ཚིག་ངན་ན་རྒྱག་རྒྱུ། དེ་དེ་འདྲ་བཟོ་སྔ་མ་ལས་ཀ་ལས་རེད། དེ་ནས་ངེད་ཀྱི་ལོ་ཆུང་ཡོད་ག་ཉོ་ལས་ཚུལ་དེ་ལས་རེད། སྐྱིད་འགྲོ་ཉི་མ་ཚ་ན་སྐྱིད་འགྲོ་ཞིང་ཆུ་བོ་ཡིན་ན་ད་ཀ་ཕུ་འགྲོ་ལྷ་གོ་མ། ཡ། གཅིག་ནི་ཞེ་སྡང་ཟེར་བ་འདྲ། རེད་རེད་རེད། གཉིས་ནི་ཕྱོགས་ཞེན་ཟེར་ན་ཅི་ཟེར་ན། རེད་རེད་རེད། དེ་ན་ཞིག་སྒྲ་དེ་ཉན། ཨོ་ཡ་ད་དེའི་གེ་ནི་དེ་ལས་ཕུ་འགྲོ་ད་རོགས་ཡིན་ལེ་རེད། རེད་རེད་རེད་རེད། དེ་ནི་སྔ་མ་ཨ་ཡེ་ཨ་མྱེས་ཚུན་ཆད་དེ་ཁུ་རུ་ལས་སྒྲ་དེ་ཡེ་ད་ལེ། རེད་རེད་རེད། བྱུང་བདུན་ནི། ལོ་ལེན་ནི། སྟོན་ཁ་དེ་ནི་ལོ་ཡང་ཆང་ལ་ཁ་ཚ་དེ་བདུད་ཅོག་བདུན། ཡི་གུ་བདུན་ནི་ནང་བོ་གཅིག་གི་དེ་ནི་འདན་རྒྱུ། རི་གཅིག་པ་ལ་ལས་སྒྲ་མེད་ཡེལ་མ་རེད། རེད་རེད་རེད། ལགས་སོ་ལགས་སོ། ད་ང་ཚོ་ག་རེ་བྱེད་ཟེར་གྱི་ཁྱོད་ཚོ་རེད། ད་ཁྱོད་ཚོ་ཡིན་ན་ང་ཚོ་མི་མང་ཟེར་གྱི་དེ་ད་ང་བདེ་སྐྱིད་འཚོ་བ་སྤྲོད་མཁན་དེ་ང་ཚོ་མི་མང་ར། ད་དེ་ཡིན་ན་ཡིན་ནོ་ལས་ད་ཡ་ཏོང་འདྲ་ཡིན་ནོ་ནས་ལ་དྲ་ཐོག་གི་དེ་ཚོ་ཡིན་ད་ཡོད་གི་ནོ་ནས་ལ་སྐད་གྲགས་ཆེན་པོ་གཏོང་མི་འགོ་གོ་ཁྱེད་ཀྱི་ན་ཉིན་དེ་འདྲ་ཇོ་བདེ་ཞིག་བདུན་བདེ་ཞིག་དེ་ན་གཞས་སྐྱེས་དེ་ད་རྒྱ་ཕྱི་ནང་ཚང་མ་ལ་སྐད་གྲགས་གཏོང་ཆོག་དེ་འདྲ། ད་དེ་རིང་ད་ཨ་ན་ཟེར་ད་དང་པོ་ངི་སོ་གི་གྱོང་བསྡུས་རྗེས་མི་ཤེས་ལས་ཀ་ལས་ཐུབ་གི་ནོ་ནས་ད་ཚང་མ་སྲན་མ་རྔ་ཞིང་ག་སྲན་མ་རྔ་དེ་གི་འདས་ཀྱི་དེ་ནོ་ཅི་ཞིག་དེ། ཐེངས་མ་ཁ་ཤས་དང་པོ་གཅིག་བརྐུས་ན། ད་སྲན་མ་རྔ་གི་དེ་ང་ཚོ་ཁྱེད་རང་ལ་ཡིན། སྲན་མ་རྔ་གི་དེ་དུམ་བུ་ད་དེ་རིང་མགོ་དང་པོ་དེ་རིང་ད་ཞིང་འདི་ནང་ན་རྩད་ཞུས་ན། དེ་ནས་སྔ་མ་དགའ་རྒན་གྱིས་ཅི་ཟེར་ལེ་ཟེར་ན། ད་ལག་པ་གཡས་འདི་གི་གཡོན་ཧོ་ལ་མ་བཟོ་མི་ཉན་ཟེར་ན་རྔ་གི། འོ་ཡ། འོ་ཡ། ཡི་ཅེས་མི་ཉན་ཟེར། ཟ་གཞི་ཟས་དེ་ལ་དེ་ནས་ཟས་པ་ཡེ་མི་ཉན་ཟེར། ཟ་གཞི་ཟས་ལ་ཟས་པ་ཡེ་མི་ཉན། འོ་ཡ། ཟ་མི་ཉན་ལ་འདམ་ས་ཡེ་མི་ཉན་ཟེར། ཡ། དེ་ནས་དཀོན་མཆོག་སུ་ལ་མཆོད་ཟེར། ཡ། དུམ་བུ་ལོ་ཐོག་དེ་ཡང་དཀོན་མཆོག་ལ་ཡང་མཆོད་པ་ཡིན་ཟེར། རེད་རེད་རེད། དེ་ནས་ད། སྲན་མ་བེ་ཤེས་ན་འདྲ། ནས་རྔ་ཤེས་ན་འདྲ་དེ་ནི་རྔ་རེད། ཡ། ད་ཅི་ཟེར་ཡོད་ཟེར་ན། ཨ་ལ་ལོ་ཡོ་ཡོ་རེད། ད་ཀ་ད་ཧོ་ཇུ་ཇུ། བོང་བུ་རྫ་རྡོ་གཉིས་གཉིས་ཟེར། ད་བོང་བུ་མང་པོ་ཡ། བོང་བུ་དེ་ར་མང་པོ་གི། ཨོ་ཡ་རྫ་རྡོ། རྫ་རྡོ་ནང་ད་རེད་གི། ཨོ་ཡ། ཡ། དེ་ཟེར་ད་དེ་ནི་འདྲ་པ་ལི་ཙི་ཁར། ཡ། ད་དེ་ནི་ལ་ཡིན་ན་ཡི་ཁྲི་དེ་གི་ཐོག་བྱེད་དོ་བ། ཕི་ལེ་ལ་ཡི་དང་ཁྲི་དེ། ཐེ་ཕུ་ནི་ད་རྒྱ་ཤ་ཤུ་གོ། ཡ། ཨ་ལ་ལོ་ཡོ་ཡོ་ཤོ་ལེ། ཡ། དེ་ནང་ནས་རོ་ཀྲུ་མང་གོ་གོ། ཨ་ལ་ལོ་ཡོ་ཡོ་ཤོ་ལེ། ཡ། ད་རོ་ཀྲུ་ཡེ་ན་ནུ་ས་མེ། འདི་གོམ་པ་པོ་ལུས་འདྲ་ས་མེད་ཟེར་དེ་ཅིར་ཟེར་ད། བརྩེ་དུང་གི་གླུ་ན་རེད་དེ། ངོས་ཀྱི་གླུ་ན་བཟོ། རེད་རེད། དེ་ལས་ཀ་ལས་ཀྱི་བརྩེ་དུང་གི་གླུ་སུ་ཕར་ཁྲིད་ཆུ་རེད་ས་ར། ཁྲིད་ཆུ་རེད། ཡ། དེ་ཕ་ནས་རོགས་རྒྱ་བཤད་ཞུ་དེའི་ནང་ལ་ཆོས་འབྲུ་མང་གི་ཟེར། ཡ། རོགས་ཆོས་འབྲུ་ཡིན་ན་ནོར་ཡ་ཡོད་མ་ཟེར། ཡ། གཉིས་ཁྲ་ཤུ་དེ་ལྟ་ལུས་ཁ་ཁ་ཡིན་ཟེར། ཡ་ཡ་ཡ། དེ་རེད་ཟེར་དེ་ངོས་ཀྱི་ད་དེ་བཟོ་ལ་མ་མ་ཟེར་མགོ་མོ་ཡིན་ན་འདྲ་ལ་ཡིན་ན་འདྲ། བརྩེ་དུང་རེད་དེ་རིགས་སོང་ནི། འདྲ་མི་འདྲ་འགའ། རེད་རེད་རེད། རྒྱ་ཤ་ནོ་བུ་ཟ། རེད་རེད་རེད་རེད། དེ་གི་གི་ལི་མ། རོགས་རོགས་ཤིག་ཐོར་བརྩེ་དུང་གི་ནི་ལི་ཅི་གཏོང་ན་ཆོག་ལ། རེད་རེད་རེད་རེད། མགོ་མོ་འདན་ཆོག་ལ་ལ་ཡི་ནང་ལ་གཏོང་ཆོག་གཞས་ནང་ལ་གཏོང་ཆོག་ལ་རེད། རེད་རེད་རེད། ངོ་མ་རེད་ངོ་མ། ཅེ་ན་དེ་རེད་དེ་འགའ། ཨ་སུ་དེ་གཞས་ནང་ལ་གཏོང་ན། སི་ཕ་རི་པོ་ཤི་ཐོག་ལ་དེ་ནི་བལྟས་ན་ཅེ་ན་ར་མ་ལུག་གི་གོང་ཡིན་ཟེར་ན། རང་སེམས་དགའ་ལི་ར་མ་ཚེ་ཏོག་རྒྱག་ཚར། ཡ། ངས་ཅི་བདག་པོ་རྒྱག་ཚར་ཆེ་པོ་རེད་དེ་བརྩེ་དུང་ལ་རེད་ལེ། དེ་ལྟ་འགྲོ་མོ་ལ་རེད། ད་ང་ཚོ་གི་མཉམ་དུ་ལ་ད་རྣམ་པ་གཉིས་ཀྱིས་ངས་ད་རྩེད་མོ་ང་བར་ཅི་ཉག་ཉག་གེ་གི་ནང་ལས་རྒྱག་ཞུ་ཨ། ཨ་ལ་ལོ་ཡོ་ཡོ་ལེ། ཨ་ལ་ལོ་ཡོ་ཡོ་ལེ། ད་ཀ་ལྟ་བུ་ན་རྒྱུ་རྒྱུ། ད་ཀ་ལྟ་བུ་ན་རྒྱུ་རྒྱུ། ཨ་ལ་ལོ་ཡོ་ཡོ་ལེ། ཨ་ལ་ལོ་ཡོ་ཡོ་ལེ་གོ། བོང་བུ་རྫ་ཏོ་ན་ཉི་ བོང་བུ་རྫ་ཏོ་ཉི་ཉི། བོང་བུ་རྫ་ཏོ་ཉི་ཉི་གོ། ཨ་ལ་ལོ་ཡོ་ཡོ་ལེ། ཨ་ལ་ལོ་ཡོ་ཡོ་ལེ་གོ། ཨ་ལ་ལོ་ཡོ་ཡོ་ཤོ་ལེ། ཨ་ལ་ལོ་ཡོ་ཡོ་ཤོ་ལེ། རང་མགོ་རྒྱ་རི་སྟོད་རི་ལ། རང་མགོ་རྒྱ་རི་སྟོད་རི་རི་གོ། ཨ་ལ་ལོ་ཡོ་ཡོ་ཤོ་ལེ། ཨ་ལ་ལོ་ཡོ་ཡོ་ཤོ་ལེ། རང་ཡེ་རང་མགོ་ན་མ་རུ་ད། རང་ཡེ་རང་མགོ་ན་མ་རུ་ད། ཨ་ལ་ལོ་ཡོ་ཡོ་ཤོ་ལེ། ཨ་ལ་ལོ་ཡོ་ན་ཡོ་ཤོ་ལེ། རེད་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 རེད། ད་དེ་རེད། དེ་འདས་ཀྱི་འུ་ཅག་གི་འདས་དེ་རེ་ཞིག་སེམས་མི་དགའ་ཞིག་ན་ཕན་གྱི་ཡོད། ཕན་ནི། ཀྱང་ཕན་དེ་མགོ་ཡིན་འགྲོ་རེད། ལས་འདྲ་རྒྱ་ལྟ་བུ་གི་ལོ་ཆུང་རི་ཀ་ཟེར་ན་ནི་ཕོ་མོ་རེ་གྱི་པ་ཡ་ད་དེ་ནང་ལ་བརྩེ་དུང་ལ་ལ་ལ་ན་ན་དེ་ནང་ནས་ཞེ་དུང་ལ་ཅི་ལ་ལ་ངས་རྒྱ་ལ་ན་ན། ད་དེ་འདྲ་བཟོ་ཚར་རེད། དེ་ནི་དེ་གི་སྣང་བ་ན་ཡོད་ཀྱོག་རེད། ཅི་ཟེར་གི་ན། འདས་ཤོག་ཟེར་གི་བྱས་ན་འདྲ། ཞེ་དུང་ཟེར་གི་བྱས་ན་འདྲ་རེད། ང་རྒྱལ་ཕྲག་དོག་ན་ཡིན་དེ་ནི་ལས་ཀ་དེ་དཀའ་ལས་མ་རེད། ཨ་ནི་ཤིང་ཅི་ནོ་ཆུ་བོ་ཡིན་ནི་ད་ཀ་མཐའ་ཡོང་ས་རེད་ཕན་འགྲོ་རེད། ཡ། དེ་ནོ་ན་ཡིན་དེ་ནི་ཡིན་ད། རེད་རེད་རེད་རེད། དེ་ན་ལས་ཀ་ལས་ཨོ་ཡ། ཡོད་མ་གཏོགས་ཡ་ད། ད་ལོ་65་རེད་གི་རེད། ད་ལོ་60་རེད་གི། ཨོ་ཡ། ཡ། ཡོ་ལས་ཚུལ་དེ་ཀུན་ནས་ད་ལས་ཀ་འདི་ལས་ལ། དེ་ནི་ད་དཔེ་ཙམ་ལྷག་ཟིན་ད་རེད། རེད་དེ་ལས་ཀ་གི་འགྲོ་ལུགས་ཟེར་གི་རེད། ངོ་རུ་ལུང་པ་འདི་གི་ཁྱད་གཤིས་ཟེར་ན་འདྲ། ལུང་པ་འདི་གི་གོམས་གཤིས་ཟེར་ན་འདྲ། ཅི་ཡིན་ན་དེ་ནི་ད་བློ་ཡིད་ཀྱི་བཟང་ངན་གང་ངན་ཟེར་གི་མ་རེད། རེད་རེད་རེད་རེད། དེ་དེ་ནོ་ན་ན་ཡིན་དེ་དེ་ཤི་ལེ། དེ་རེད། དེ་ནོ་ད་སོ་ཡེ་ལེ། རེད་རེད། ཡོང་ན་ན་རེད་ཡེ་ད་ལེ། རེད་རེད་རེད། དེ་ནི་གཏན་དུ་ཅི་ལས་གྲྭ་དེ་རྒྱག་ཚར་རེད་གཅིག་གིས་གཅིག་འབའ་ར་ལ་ཙོག་མེད་ཡ། ལས་ཀ་ལ་རེ་གཅིག་མགོ་གི་གི་ཚོ་ལས་ཀ་ལས་ཤུགས་ཆུ་བོ་རེད་གི་རྒྱ། དེ་ནི་ཡོ་བཟོ་ཐག་མེད་པ་ན་ཅིག་ཕ་ཚ་ནི་རེ་གཅིག་ཤི་དྲག་པ་དྲག་དྲག་ལས་པ་ནོ་དེ་ནོ་ན་ཡིན། ཡོང་ཡིན་ད་ལེ། ད་ཨ་ཟི་དེ་གཏན་ཁ་ལས་དེ་རེད་འདས་ཀྱི་ད་ཤི་ཏོ་མི། ལོ་མི་རྟག་གི་རེད་ན་དེ་འདྲ་ས་བའི་རྟག་གི་ན་ན། ས་ཡི་རྟག་གི་ལ་ཡང་དཀོན་མཆོག་ནི་མཆེ་བ་ཞིག་དང་མི་དངོས་གྲུབ་གནང་གི་ཞིག་འབད་བ་ཞིག་མ་གཏོགས་ཁ་ས་ཡི་རྟག་གི་ལ་སྤྲང་ཡས་མ། ཡ་དེ་ཅི་འབད་ཅི་ཞིག་ཡོད་ལ། ཨོ་ཡ་ད་ཡང་ཡི་ལྷ་ཞིག་དང་ཟེར་གྱི་མང་གི། བླ་མ་དཀོན་མཆོག་ཟེར་གྱི་མང་དེ་ལ་ཡང་དེ་འདྲི་ཕིག་དེ་ཡང་ཅིག་ཆེ། ཡ། ད་དེ་ནི་བསྟན་དོ་ཆེ་ན་ད་ངས་ཀྱི་ལ་དེ་ད་ལོ་ཆ་ཆེ་ཟེར་ན་འདྲ། ཆ་ཆེ་དུས་སུ་འབག་གི། ཆ་ཆེ་དུས་སུ་འབག་ཟེར་འོ་དེ་ནི་དངོས་གྲུབ་གནང་རོགས་གྱིས་ད། ཡ། དེ་ལ་གསུང་སྦྱོང་གསུང་ཞིག་ཏུ་ཞིག་ནང་ནས་བ་གཏོང་། ངོ་ད་བསྟོད་པ་ཞིག་བྱས། ཡ། དེ་ནས་ཡིན་མ་ཡིན་རེད་དེ། ཡིན་མ་ཡིན་རེད་ལ་འདང་གི་ཡིན་ན་ཅི་ཡང་མ་ད་རེས་ཀྱི་འབུ་ཟེར་ཞིག་ར། ད་ས་ཏོ་རོ་རོ་རོ་དེ་གྲོགས་ཡ་ཆ་རེ་གི་ན་སྔ་མ་ནི་ས་ཏོ་འདས། ས་ཏོ་ན་འདས། དེ་ནས་ཨ་སུ་མ་ནི་ན་ད་སི་དེ་ན་དེ་ལོ་འདས་མ་དེ་ཅི་ད་གྲོགས་ཡ་རེ་ཀྱི་དགེ་སེ་ཡ་མར་གྱི་དེ་ནི་ངོ་ཀི་འདས་ལ་རེ་ད་ཁི་དེ་ཡིན་མ་ཅག་རེ་འབུ་ཟེར་གི་རེ་འབུ་ཟེར་གི་ད་ལོ་ས་ཤི་གི་ཟེར་རེ། ངོ་ན། ད་ངོ་ཁི་རུ་མ་འདི་ཅི་བསྡད་སོང་ན་མ་ནི་ཡིན་ན་ས་ཏོ་ན། དེ་ནི་བེ་འདི་ས་ཏོ་ཧྲི་སེ་ངོ་ཁི་ན། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ད་དེ་ལོ་ན་བསྐུལ་དེ་ནི། ནི་ཡི་མ་རྒྱ་ནི་ཟེར། དེ་ནི་ངོ་གྲོང་བོ་ད་ཉི་མ་ནོ་གི་གི་ཟེར་བསྐུལ་མ་ཐུབ་ན་ས་ཐོང་ཧུན་བཛྲ་ས་ཐོང་ཧུན་བཛྲ་ས་ཐོང་ཧུན་ཟེར་ད་དེ་གཉིས་ཀ་དེ་འབུ་རུ་གྱུར་པ་ད་ནས་ཟ་ཞོ་ཟ་དེ་ལ་སྐྱོ་དེ་དུས་ཚར་འབུ་དེ་འབུ་སེ་དེ་ཤིན་ཏུ་ཟེར་དེ་རེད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 ། ཤེས་ཀྱི། རེད་རེད་རེད། ད་དེ་གི་དེ་ནི་དེ་རང་བཟོ་ད་ལ། དེ་རེད་དེ་རེད་དེ་རེད། དེ་རང་ནི་རྩྭ་བེ་རེ་ལ་ཡོད་ཀྱི་མ་རེད། རྩྭ་བེ་རེ་ཅི་རེད་ཡེ་མ། དེ་ནི་ལྔ་རེ་རེད་དོ་བདུན་རེ་རེ། བདུན་རེ་རེ། ཡི་ད་ཅུང་ལྡན་གྱི་ནང་བ། ཡ། བདུན་རེ་དེ་མུ་ཤི་ནང་བ་དེ་ལ། རེད། ཉང་ལྡན་མ། ད་བདུན་རེ་རེ་ཕ་ལེ་མི་ནང་བ་ཅི། ཨ་ལེ་པའི་ནང་ཅི་ཡེ་ཧ་ཅི་ཉལ་ཤེས་ད་ལེ་ཕི་ཅི་ཁ་ཁོ་འདི་ཚི་ཁ་ཁོ་ཐ་ར། དེ་ནས་འདི་སོགས་ཕི་དང་པོ་འདན་རེད་དེ་ཡི་ཀུ་སེ་ཡི་ཡོག་རེད་པོ་ཅེ་རེད་འདི་ཨ་འདྲ་དོ། ཨ་ལ་ཤུ་མ་ལེ་གོ་རོ་ཡ་ཆེན་གོ་ཧོ་ཙ་ཅི་ཏེ། ཡ་ཆེན་གོ་ཧོ་ཙ་ཅི། ཡོ་ད་ཕ་ནོ་ས་དེ་ཅི་འདྲ་ས་ར་ལེ། ཨ་ལ་ཤུ་མ་ལེ་གོ་ངེ་དེ་ངི་མ་ཟི་སི་ལེ་མེ། ཡ། ཨ་ལ་ཤུ་མ་ལེ་གོ་ཏི་ཐ་ནི་མི་ཟ་འགྲོ་རྒྱུ་རི་སི་ད་དེ་ཁོ་ཨ་ཧྲོ་རི་ས་མི་འདུག་ཆེན་པོ། རེད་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 ཡ། ད་ལེ་ངེ་དེ་ཕི་ལ་རེད། རེད་རེད་རེད། འོ་ཆ་རི་སེ་མཐུ་ལེ་ལེ། ཨ་ལ་ཤུ་མ་ལེ་ཟེར་འོང་ཁི་མཐོན་པོ་ཟེར་ཟེར། ཨ་ལ་ཤུ་མ་ལེ་གོ་ཡོ་གི་དོ་ཆེ་ཉི་གི་དྲི། ཡ་གི་དོ་ཆེ་ཉི་གི་དྲི། ཨོ་ཡ། ཨ་ལ་ཤུ་མ་ལེ་གོ་རུ་ང་ལ་ཡེ་ཏེ་ཁྱོ་ལ་བཞིན། ཡ་ང་ལ་ཡེ་ཏེ་ཁྱོ་ལ་བཞིན། ཨ་ལ་ཤུ་མ་ལེ་གོ་ཁྱོ་ན་བི་རི་ལི་འགྲོ་ཉི་མ། ཡ། ཨ་ལ་ཤུ་མ་ལེ་གོ་ཁྱོ་ན་བི་ནོ་ཟུ་ཏེ་ཟེ་ཅི་སེ་དེ་དོན་ཅི་པོག་པོག་ཕན་ཚུན་ལན་དེ་ད་དེ་དོན་ཅི་ད་དེ་འདྲ་ཟོ་དེ་དེ་ལ་མགོ་འདྲ་མི་འདྲ། དེ་རེད་དེ་རེད། རེད། རེད་རེད་རེད་རེད། དེ་ནི་ད་དེ་རང་རེད་རེད། རེད་རེད་རེད་རེད། ད་དེ་ཨེ་སུ་དེ་ལ་ཨེ་སུ་དེ་ཨ་ལ་ཤུ་མ་ལེ་ཟེར། དེ་ནས་དེ་དོན་རུ་ཤོ་སི་མ་ཡ་ལ་ཡེ། ཡ་ལ་ཡེ་གོ་ཤོ་སི་མ་སེ་ཡར་ཡར་ད་ལི་ལི་དེ་ད་མགོ་དེ་ཀུལ་ད་མགོ་དེ་རོ་ཡིན། དེ་ཡི་ཀུ་དུས་རེ་རེ་ར། ཨོ་ཡ་ཅི་ཅི་ག་དེ་ཀོ་དེ་ད་ངོ་མ་ནི་ལ་པེ་ཅོ་ཅོ་དུས་ནི་མ་ཚད་ཨ་སུ་འཁྲི་ཆ་ཟེར་བ་ན་དུ་ད་ལོ་ཅི་ཡ་མ་ལེ། རེད་རེད་རེད་རེད། ཨོ་དེ་རེད་རེད། ད་དེ་རེད་ཨ་ན་དེ་ད་རེད་ད་རེད། ཁོ་ཚོ་གི་ལག་པ་གི་རྔ་ཁེ་མོ་ད་དེ་རིང་ཚོ་གཉིས་མོ་ཤེས་ཀྱི་ད་ཁྲི་ཆ་ལྔ་ཞིག་ང་ཁྲི་ཆ་ལྔ་ད་དེ་འུ་དེ་འདས་ཀྱི་ཚོ་མེད་མ་རེད་འགྲོ་ར། ད་ཅོ་ཅོ་ཞེ་དྲག་ཆོག་མ། ད་ཅོ་དུས་ན་ཁྲི་ཆ་བདུན་རེ་ཞིག་རེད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 ། ཁ་བའི་ལྗོངས་འདི་ལ་རི་དྭགས་རྔོན་པ་དང་རི་དྭགས་གཡང་ལ་ཕབ་ནས་སྒོ་ཕྱུགས་བྱས་ཏེ་འབྲོག་ལས་བྱེད་པ། རང་བྱུང་ཆ་རྐྱེན་དང་བསྟུན་ནས་ཐོག་མའི་ཞིང་ལས་གཉེར་བ་བཅས་ཞིང་འབྲོག་གཉིས་ཀྱི་ཐོན་སྐྱེད་ངལ་རྩོལ་བརྒྱུད་རིམ་ཁྲོད་དུ་སྐད་ཆ་དང་གླུ་བྲོ་བྱུང་ཞིང་། ངལ་རྩོལ་ནི་གླུ་གཞས་སྒྱུ་རྩལ་གྱི་འབྱུང་ཁུངས་རེད། བོད་ཀྱི་ཡུལ་གྲུ་སོ་སོ་ལ་རང་གི་ཁྱད་ཆོས་ལྡན་པའི་གླུ་གཞས་ཕུན་སུམ་ཚོགས་པ་རེ་ཡོད་ལ། ངལ་རྩོལ་གྱི་གླུ་གཞས་དེ་དག་ནི་ལུས་སེམས་གསོ་བའི་བདུད་རྩི་རུ་གྱུར་ཡོད། ད་ང་ཚོ་གི་འུ་སུ་ཡ་ཏུང་ལོག་ཤོད་དེ་ང་སྐད་གྲགས་ཆེ་ཤོས་ན་ཅི་བྱུང་དུས་ཀྱི་དེ་ར་དེ་ངུ་གོ། ང་གཉིས་ཀྱི་བྱུང་དུས་ར་དེ་ཅི་བྱུང་དུས་མང་པོ་འགྲོ་ཤེས་ཡོད། ད་ཅི་གང་ལ་ཡིན་ན་ཅི་འགྲོ་བསྡད་ཀྱི་རེད་ལེ། ཡ། དེ་ནས་ད་དེ་རེད་ཅི་འགྲོ་བསྡད་རེད་ཅི་འདས་འགྲོ་ཟེར་རེད་ལེ། དེ་མ་ད་ཁུག་ཅིག་ང་རུ་ཅི་ལ་འདན་ཅི་ལ་ཅི་དགའ་བོ་འདྲ་ཟེར་གི་རེད། ཡ། དེ་འགྲོ་ན་ཅི་སྣང་བ་ལ་ཡ་ད། དེ་ནས་ཅི་འདས་འགྲོ་ཟེར་རེད་འོ་ཡ་ཟེར་ད་ཅི་འདན་འདི་ཧ་བཟོ་བསྡད་རེད། རེད་རེད་རེད་རེད། ད་དེ་འགྲོ་ན་ཡི་རེད། དེ་རེད་དེ་རེད། ལོ་ལོ་རྒན་པ་སོགས་ཁོ་རེ་ཅི་ ན་ནིང་ང་ཅི་དྲ་ཐོག་ནས་མྱི་མང་པོ་བ་ཞིག་གི་འདས་དེ་ཁང་པ་ལས་དེ་ཞིག་གི་དེ་རུང་ཁྱེད་གཉིས་ཀ་ཡ་ལས། ཡིན། ཁྱེད་གཉིས་ཀ་ཡ་ལ། ད་ཁོ་ཡོད་ཡེ་ཆེ་བ་རེད། ཁོ་རུ་རྒྱ་མ་དེ་ལ་ཡ་ལ། ང་ནི་ཁོང་རེ་ཉི་རེ་ཉི་གཉིས་གི་ལ། རེད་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 རེད། རེད་དེ་རེད་ཞེན་འདས་བཟོ་བ་ལ་རྒན་པ་ཡོད་བཞིན་གྱི་དེ་ལ་དགའ་ས་གི་ནི། རེད་རེད་རེད་རེད། དེ་རེད་ཉི་རེ་ཉི་གཉིས་གི་ལ་རེད་གི་ཚ་རེད་ལ། ང་ལོ་ན་མཐོ་ལེ་རེད་དེ། ཕ་ནོ་བ་ཡོང་འདས་པ་ཡིན་འདས་ཡོང་མི་སེམས་ཀྱི་མ་རེད། རེད་རེད་རེད་རེད། ད་ག་དེ་དེ་འདས་ཀྱི་དེ་ག་རེ་ཡིན་ཧོར་འདི་གྱོང་དུས་ཅིག་གི་གྱོང་དུས་ཅིག་གི་ཅིག་ངོ་རྟགས་ཆི་ཟེར་ཡོད་དེ་མ་ད། ད་དེ་རིང་ལ་ཁྲ་འདྲ་མི་འདྲ་ད་སྤྲོ་མོ་ཡིན་ལེ། རེད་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 རེད། དེ་ལྟ་ནོ་ངས་ཁ་ཤས་ཁ་ཤས་ད། རེད་རེད་རེད། ད་དེ་རིང་དང་པོ་ང་ཚོ་བརྙན་འཕྲིན་ལྟ་མཁན་གི་འདི་ད་ཡ་དང་གི་ཅིག་བསྐུལ་ཤི་ན་སོགས་ཀྱི་རེད་པ་ཁྱོད་གི་ད་དེ་ཅིག་ང་ཚོ་གྱོང་དུས་ཟེར་རྒྱག་ན་ལོ་ནོ་ཡ་ཅི་བཟོ་རེད། རེད་རེད་རེད། ཤོ་ལ་ཡ། ཤོ་ལ་ཡ་བུ་ཤོ། ཤོ་ལ་ཡ། ཤོ་ལ་ཡ། ཤོག་ལེ་ཡག་མོ་ཤོག་ཤོག་ལེ་ཡག་ཤོག་ལེ་ཡག་མོ་ཤོག་ཤོག་ལེ་ཡག་ཡུལ་ལ་ཆུང་ཆུང་སེ་ཞིག་ངེས་ཀྱི་རེད། ཤོག་ལེ་ཡག་ཡུལ་ཆུང་རོ་སེ་རོ་ངེས་རོ་རེད། ཤོག་ལེ་ཡག་མོ་ཤོག་ཤོག་ལེ་ཡག་ཡུལ་བདུན་ཅུ་རང་གི་ཤེས་མོ་རེད། ཤོག་ལེ་ཡག་ཡུལ་བདུན་མོ་བུ་ས་ཕོ་མོ་རེད། ཤོག་ལེ་ཡག་མོ་ཤོག་ད་དེ་ནས་ན་ཟེར་གི་ད་དེ་ལོ་སོ་ཅི་ཡག་རེད་ཅི་ཡག་རེད་ཅི་ཟེར་ཅི་ཡག་རེད། ད་དེ་ཁུར་ཇོ་མོ་དུས་རེ་ལ་འགྲོ་ལུས་ན་ཡོད་ཀྱི་རེད། ད་ཇོ་མོ་དུས་རེ་དུམ་བུ་ན་ནས་ཆ་ཡི་ཡོད་རེད་ཅི་ན་ན་ཟེར་ད་ཟེར་ན། དུམ་བུ་མི་ཕན་རེད་ལ། རྡོ་པད་མ་ར་གི་མི་ཡིན་ཕན། ཡ། ས་སིནྡྷུ་ར་གི་ཇོ་བོ་ཡི་དོན། ཡ། དང་པོ་དུམ་བུ་དེ་འདྲ་རེད། ཡ། དེ་ནས་ཇོ་བོ་དཔའ་གཅིག་དཔའ་གཉིས་དཔའ་མ་གསུམ། ཇོ་བོ་དཔའ་གསུམ་རི་གསུམ་མགོན་པོ་ཡོད་ཟེར་ཏེ། ཆ་ལེགས་པའི་ཆ་དང་མི་ལེགས་པའི་ཆ་ཟེར། རིང་བའི་གཟུགས་དང་ཐུང་བའི་གཟུགས་ཟེར་ཡ། རེད་རེད་རེད། དེ་དང་འདྲ། ཕའི་འཇམ་པོ་ཞིག་གོ། གཞུང་ཕྱི་ནས་བལྟ་ན་གཞལ་ཡས་ཁང་། ནང་ནས་བལྟ་ན་གཞལ་ཡས་ཁང་། ལྷ་ཨ་རྒྱས་ཡིན་ས་ཨ་འདྲ་དེ་ཟེར་གྱི། ཡ། དེ་རང་འདན་གྱི་ད། ཡ། དེ་དང་འདྲ་ལ་སེ་ཞོ་ལེ་དེ་མགོ་དང་པོ་ནས་ཞོ་ལེ་དོ་རུང་འབད་དེ་གི་ཟེར་གི་རྒྱུ་མཚན་ལ་ནི་དེ་ཕོ་ང་དྲུག་སོང་ཙ་ན་ཡིན་ན་མ་ད་ཀྱི་ལུག་གི་དང་འདྲ་འདྲ་རེད། ཤེས་རིག་ཅེས་ལ་མ་དེ་ཁ་རུང་འདི་རྒྱ་དེ་རེད་ལ། ད་ཡི་ཀ་འདི་གི་འགྲོ་ལེ་གི་ཞོ་ལེ་ཡ་ཞོ་ལེ་ཡ་ཟེར་དེ་ཅི་ཡིན་སང་གི་སོང་ཉུ། ཡ། ད་ཞོ་ལེ་ཡ་ཟེར་རང་ད་ཞོ་ཟེར་སེ་དེ་དུམ་བུ་འབད་དེ་གི་ཟེར་མ་དེ། ས་དེ་དབང་ཆེན་གསེར་གྱི་ས་གཞི་ཆགས་ཡོད། ད་ཞོ་ཟེར་ཡི་དེ་ས་ངོ་ཞིག་རེད་ཞིག་ལ། དེ་ནི་བསྟན་དོན་ཅི་ན་ཡ་ཟེར་དེ། འོ་ཡ། ཞོ་ལེ་ཡོ་ཟེར་ཡི་དེ་ལ་ཡ་ཟེར་ཡོད་རེད་མ་ཐག་ཡོ་རེད་ཟེར་གི་ལེ། སེ་ཞོ་ལེ་ཡ་མོ་ཞོ་ལེ་ཡ་ཟེར་ཡི་དེ་ཞོ་ལེ་ཡོ་ཟེར། ད་ཞོ་ཚ་བྱུང་དེ་ལེགས་པ་ཞིག་རེད་ལ། དེ་ནི་ཡོང་ཞིག་རེད་ཟེར་གི་སོང་། རེད་དེ་སོང་ཟེར་དེ་རང་ཡིན་ཟེར་གི་སོང་ཡ་ང་རེད་ནས། ད་དེ་ནི་བྱུང་ནོ་ད་ཨ་སུ་དེ་ནི་ཞོ་ལེ་བྱུང་ནོ། ད་དེ་ནང་ལ་ཅི་འདོན་རྒྱུ་ཟེར་ན་ཇོ་བཞི་ཡང་འདོན་རྒྱུ་ལ། ཡ། ད་ཇོ་བཞི་ལ་ཅི་འདོན་རྒྱུ་ཟེར་ན། དོ་ཡ་ལ་ལྷ་སའི་རྒྱལ་པོ་རི་ལ་ངའི་གི་ལྗང་ལུས་པོ་ཞུས་སོ་ཡ་ལ། འདུག་དེ་བྱེད་ལ་ཧྲིན། འདུག་བྱེད་དེ་འདྲ། འདི་ལ་ལས་ཀྱང་། སོ་ཡ་ལ་ལྷ་སའི་རྒྱལ་པོ་རི་ལ་ངའི་གི་ལྗང་ལུས་པོ་ཞུས་གོ་སོ་ཡ་ལ། སོ་ཡ་ལ་བུ་མོ་སུ་ཡིན་མི་ཤེས་ལ་ཉིན་མོ་བསམ་པ་དགའ་ཞུས་སོ་ཡ་ལ། སོ་ཡ་ལ་བུ་མོ་སུ་ཡིན་མ་ཤེས་ཉིན་མོ་བསམ་པ་དགའ་ཞུས་སོ་ཡ་ལ། སོ་ཡ་ལ་བསམ་པ་ཁ་ཅིག་ལ་ཁ་ནི་ཁ་ཞིག་ཕུ་ན་སོང་ཞུས་སོ་ཡ་ལ། སོ་ཡ་ལ་བསམ་པ་ཁ་ཅིག་ཁ་ནི་ཁ་ཞིག་ཕུ་ན་སོང་ཞུས་སོ་ཡ་ལ། སོ་ཡ་ལ་གང་ལྟར་ལུས་ཁ་ད་རི་ལ་ལོ་སེ་བདེ་མོ་མ་ཡོད་སོ་ཡ་ལ། སོ་ཡ་ལ་གང་ལྟར་ལུས་ཁ་ཅོ་རི་ལོ་སེ་བདེ་མོ་མ་ཤེས་སོ་ཡ་ལ། ད་དེ་ཇོ་བཞི་ན་ཞིག་ཇོ་གི་བཞི་ཟེར། ཨོ་བཞི་ཟོ་ཡང་ཡིག་གུ་ལ་ཞིག་ཨ་རེད། ད་ནི་ཞུ། ཇོ་བཞི་ཟེར་ར། ཨོ་དེར་ཇོ་བཞི་ཟེར། དེ་ད་དེ་ཡ་དོང་གི་བཤད་ཡིན་ནོ་དེ་ནི། ཞོ་ལེ་ད་ཇོ། ཨ་དེ་ལོང་ཞོ་ལེ་དུ་ཇོ་བཞི་ནི་ཁ་ཁ། ཨ་ཇོ་བཞི་ནི་ཁ་ཁ། ཡ། ད་ཇོ་བཞི་རེད་དེ་སུ། ད་ཇོ་ནོ་ལོ་ན་ཡིན་ན། ཇོ་ནོ་ལོ་ཁྲ་ཆུ་ལེ། ལོ་ཁྲ་ཆུ་ལེ། ཨ་སུ་ལོ་ཁྲ་ཆུ་ལེ། ཞོ་ལེ་ཡ། རྟ་ལ་རྒྱུ་ཞིག་རྒྱུ་ལ་ནི་འགྲོ་མོ་མ། ཞོ་ལེ་ཡ། ཡོ་ལ་ཁྲ་མོ་ནེ་ལི། ཡོ་ལེ་ནི་རི། ཞོ་ལེ་ཡ་མོ་ཞོ། འདི་ཁ་ཡ་ན་འདི་ཟེར། རེད་རེད་རེད་རེད། སྔ་མ་ད་ཅི་རྒན་པའི་གྱོང་པོ་ནི་མདུན་དེར་ངེད་ཀྱི། སྔ་མ་ཆེ་བ་དེ་ནི་རྒྱ་མོ་གུ་རུ་ཟེར་ན་ཐུ་ཏེ་ཟེར་ན་ཕལ་ཟེར་ན་དེ་ཅི་དཔེ་མེད་ཟེར་བའི་མཁས་པ་སྤྲང་བོ་ཕོ་ཡིན་ཟེར་རེད། དེ་དེ་ཅིག་དེ་ནས་ཟེར་འདས་ལ། ཨ་ཤི་དེ་ཟོ། ད་ཨ་ཤི་དེ། ཇོང་ལི། ཇོང་ལི་ཟོ། ལི་དེ་ནི་འདྲ་མི་འདྲ་ཁྲ། རེད་རེད་རེད་རེད། དེར་ཇོང་ལི་ཟོ། ཨ་ཤི་སྔ་མ་དེ་ནི་གཞས་ངོ་ཀུ་དེ་ཟོ། ང་ཚོ་ལ་ཡ་ཡ་འགྲོ་འགྲོ་ཟེར་ག་ལ་ཡ་འདི་རུ་ཁ་བ་ལ་མ་མ་འབའ་ཞིང་། ཅང་ཙི་ལེ་གཅིག་ཡོད་དུང་ཙི་ལེ་གཉིས། ཞག་འགྲོ་ལེ་གསུམ་དུང་འགྲོ་ལེ་གསུམ་ཅོ་ཡ་ཟེར་འདྲ་ཟོ། དེ་འོ་ཚེ་ལེ། ད་ཇོང་གཞས་གཅིག་ནི་འདྲ་མི་འདྲ་དུ་ ཇོང་གཞས་ནང་ལ་ཁུ་རུ་ ཅི་ཞིག་གི་བརྩེ་དུང་གླུ་ལེན་སོང་ཚེ་ལེན་གྱི། ད་བརྩེ་དུང་ཉིད། ཨ་ཞེ་འདི་ཤོ་ལེ་ཡ། ཐེ་ལ་ཕུ་ནེ་རྟ་རྒྱ་ཤ་ཞུ་གོ། ཐེ་ཕུ་ནེ་རྟ་རྒྱ་ཤ་ཞུ། ཡ། ཤོ་ལེ་ཡ། དེ་ལ་ནང་ལ་རོ་ཀྲུ་མི་འགོ་གོ། ཤོ་ལེ་ཡ་མོ་ཤོ། ཡ་དེ་ནང་རོ་ཀྲུ་མི་འདུག་ཟེར་ཡ། ཨོ་ཡ། ཤོ་ལེ་ཡ། རྟ་ལ་རོ་ཀྲུ་ཡེ་ན་ན་ནུ་ཡ་མེ། ཤོ་ལེ་ཡ། འདི་ལ་ཁམ་པ་པོ་ལུས་ཁ་ཁ་རེ། ཤོ་ལེ་ཡ་མོ་ཤོ། ཤོ་ལེ་ཡ། ཐེ་ལ་ཕ་ནི་མཛོ་རྒྱ་ཤ་ཞུ་གོ། ཤོ་ལེ་ཡ། དེ་ལ་ནང་ལ་ཆུ་ཁོ་མི་འགོ་གོ། ཤོ་ལེ་ཡ་མོ་ཤོ། ཤོ་ལེ་ཡ། མཛོ་ལ་ཆུ་ཁོ་ཡེ་ན་མཛོ་ཡ་མེ། ཤོ་ལེ་ཡ། འདི་ལ་ར་ཁ་ཡོ་ལུས་ཁ་ཁ་རེ། ཤོ་ལེ་ཡ་མོ་ཤོ། དང་པོ་རེད། ཨོ་ཡ། ཤོ་ལེ་ཡ། ཐེ་ལ་ཕ་ནེ་རུ་རྒྱ་ཤ་ཞུ་གོ། ཤོ་ལེ་ཡ། དེ་ལ་ནང་ལ་ཆུ་འབྲུ་མི་འགོ་གོ། ཤོ་ལེ་ཡ་མོ་ཤོ། དེ་ནས་ཆུ་འབྲུ་མེད་ཚེ་འདི་ཅི་རེད། འདི་ཡུལ་ཤ་གི་འདི་ན་ཀ་ཅི་རེད། ཤོ་ལེ་ཡ། རོ་ལ་ཆུ་འབྲུ་ཡེ་ན་ནོ་ཡ་མེ། ཤོ་ལེ་ཡ། གཉིས་ལ་ཁྲ་ཤི་ཏ་ལུས་ཁ་ཁ་རེ། ཤོ་ལེ་ཡ་མོ་ཤོ། རོ་ཆུ་འབྲུ་ཡ་ན་ནོ་ཡ་མེ་གཉིས་ཁྲ་ཤི་ཏ་ལུས་ཁ་ཁ་རེ་ཟེར། ཨོ་ཡ། དེ་འདྲ་ཡག་མོ་དེ་འདྲ་ཡག་མོ། འདི་ཚོ་གཡུང་རྟ་དེ་ཚོ་སྤྲང་མོ་ཉར་ཅི་ཟེར་འདུག་ན་ད་འདི་ཚོ་ལོ་100་1000་ཟེར་ནས་མར་རྒྱས་ཡོང་ཟེར་ར། དེ་ཚོ་དེ་སྣང་བ་ན་ལྷ་བ་དེ་ངོ་མ་བྲོ་བ་གཞན་པ་ཅིག་འདུག་བ། དེ་རིང་སང་ཉིན་རོལ་དབྱངས་གསར་རྩོམ་མཁན་གྱི་རོལ་དབྱངས་དེ་ཚོ་ཡག་མོ་ཡོད་རེད་དེ་ངོ་མ་ང་ཚོ་འདི་ནས་ཕ་མེས་ནས་ལོ་སྟོང་ཕྲག་མང་པོ་རྒྱས་དགོས་ཀྱི་དེ་བྲོ་བ་ཁ་ཁ་ཅིག་འགའ་ངོ་མ་རྒྱས་ཏིག་ཏིག་ཟེར་གྱི་དེ་རེད་དེ་ང་གོ། ད་ཁྱོད་ཚོ་དེ་རྗེས་ནས་ད་ཁོ་བ་མང་ཆེ་ཤོས་དེ་བྱུང་དུས་ལས་ར། ད་ང་ན་ཡིན་ན་ལོ་ཆུང་སེ་གི་དེ་རིང་དུ་བོ་དེ་ཉོ་ལས་ལྟོ་ཚ་རེད། ད་རྗེ་རྒན་པ་དེ་ལས། དེ་ལས་དེ་ནི་བེ་རྒན་གཡག་རྒན་རྒན་སོ། དེ་རྒན་པ་ཅིག་སྤྲང་འགྲོ་ཉིན་ལས། དེ་རྒན་པ་བྱུང་དུས་ས། ཨོ་ཡ། མི་སེ་གི་མི་སེ་གི་བྱུང་དུས་ས་འགྲོ་ན་ད་ང་ཅི་ཡེ་ཤེས་མྱི་མང་པོ་མེད་ཚ་རེད། མྱི་སྣང་བ་དེ་ཡོ་དགུན་ན་སྐྱོ་མི་ཐུབ་ཡིན་གྱི་ར། སྤྲང་ལྡན་མ། མྱི་ཅི་སེ་མོ་ན་དེ་ཁྱེད་ས་ཟིག་མྱི་ཅི་སེ་མོ་ན་ད་འགྲོ་མི་ད་མོ་ད་ཆོག་པ་རེད་བ་དེ། རེད་རེད་རེད་རེད། རེད་རེད་རེད། རེད་རེད་རེད། ཡིད་དུ་འོང་ཆོག་ནི་ཁྲོ་མོ་ཕུ་ན་རྣམ་པ་ཅན་གྱི་སེམས་རྒྱུད་དེ་ཆེས་ཆེས་ཆེན་པོ་རེད། རེད་རེད་རེད་རེད། དེར་དགའ་རེད་དེ་རེད། རང་རང་རང་ཕི་ཚི་བསྟན་ནོ་འདྲ་པ་འདྲ་དེ་དེ་འདྲ་བཟོ་ལ་འདན་ལ་སྤྲང་། དེ་རེད་དེ་རེད་དེ་རེད། ད་ཕུ་འདིར་གྱི་སྤྲང་འགྲོ་ཚར། རེད་རེད་རེད་རེད། ད་འདི་རེད་ཅེས་པ། ཁྱོད་ཚོ་ཡར་ཐོན་སོང་ལོ་འདི་རྒྱ་རྒྱ་རེད་ཀྱི་ཁོང་པ་རེད་ཀྱི་ཕ་ཤེས་ལས་ལས་ས་འགྲོ་ཡ་ཀྱི་ར། ད་ངུ་རོ་ངུ་རོ་གྲུམ་པའི་ནང་ནས་ཅི་དེ་ཁུ་རུ་ཆེ་དུ་འདྲ་བསད་གི་ར། རེད་རེད་རེད་རེད། ཤ་སོང་འགྲོ་ལས་རྒན་པ་ག་ལ་རྗེས་ན། ཨ་ནི་ཡ་ཉེ་འཁོར་རེད། ཨོ་ཡ། ཡ། ག་ལ་ཡིན་ན། དེ་དེ་རེད་རེད་ད། ངུ་རོ་ཅི་ཞིག་རྒན་པ་ཞིག་ག་ལ་ཡིན་ན། ད་ཁུ་རུ་སོང་མ། ད་ངུ་ཅི་གོ་སི། རེད་རེད་རེད། ཤི་རི་ཆེ་ཟེར་གི་ན་འདྲ་ལོ་ཤུ་རི་ཅི་ཁོ། ཞེ་བཞག་ཅིག་འཛིན། ཅི་ཚེ་སྔ་མ་ཨ་ཡེ་ཨ་མྱེས་ཚུན་ཆད་ཀྱི་གནའ་རབས་ཀྱི་ལོ་རྒྱུས་ཡིན་ན་འདྲ། གཞས་ཡིན་ན་འདྲ། གླུ་ཡིན་ན་འདྲ། གྱོང་གི་ངག་ཡིན་ན་འདྲ། གཏེར་ཁ་གི་ངག་ཡིན་ན་འདྲ། འདི་ཅི་ཞེ་བཞག་ཅིག་བཞག་ན་འདི་ནི་ཕོ་མོ་འགྲན་དུ་རི་ཅི་པ་འཛོམས་ཡིན། རེད་རེད། ངོ་མ་རེད། ངོ་མ་རེད། ཚིག་ཡག་མོ། ཚིག་དུ་རི་ཅི་པ་འཛོམས་ཡིན། ལུས་ལ་ཕན་གི་སེམས་ལ་ཕན་གི། སེམས་ལ་ཕན། ད་དེ་རིང་སང་ཉིན་དཔེར་ན་ང་ཚོ་བོད་ཀྱི་ས་ཆ་མང་པོ་ས་འགྲོ་ཟེར། ས་ཆ་སོ་སོ་ས་ལ་ལུང་པ་རེ་ལ་སྐད་ལུགས་རེ་ཡོད་དུ། ལུང་པ་རེ་ལ་ཆ་ལུགས་རེ་ཡོད་དུ། ལུང་པ་རེ་རེ་ལ་དེ་རུ་ཡུལ་སྲོལ་གོམས་གཤིས་དང་ལས་རྒྱུ་དེ་འདྲ་མང་པོ་འདུག་རེད། སྔོན་མ་སྐྱེ་རྒུ་མདོ་ལོ་ས་ར་བྱམས་པ་ལྡན་ཚེ་གི་དེ་འདྲའི་གི་སྲིད་དོན་གྱི་དེ་ཚོ་གི་ད་གྱོང་གཞས་དེ་ཚོ་དང་ཆུང་གཞས་དེ་ཚོ་ཅིག་འདས་དེ་ཨ་ཙི་ཙི་ཡང་སེམས་ལ་འགྲོ་མ་གྲོང་ཡས་དུ་གོ། དེ་གི་རུ་བྲོ་བ་ཁ་ཁ་ཡིན་གི། ད་རེས་རྒན་རྣམ་པ་གཉིས་དེ་ལ་ད་ང་ཚོ་ཁྱེད་རྣམ་པ་གཉིས་ལ་གཏེར་ཁ་ལས་ཀྱི་ལ་བར་ཆད་བཟོ་ནས་ད་ང་ཚོ་གི་ཁ་བརྡ་བྱེད་དགོས་དུས་ད་མཇུག་མཐའ་ལ་འུ་ཚོ་རྒན་ཡ་ཏོ་ལགས་ང་གི་ལ་ཡུལ་ཡག་མོ་ཞིག་འདས་ནས་རེད། རེད་རེད། གང་ཚེ་གི་ཁྱེད་ཀྱི་ལ་ཡུལ་ཞིག་འདས་ནས་ང་ཚོ་ལེ་ཚན་མཇུག་བསྡུ་གི་ཅི་ར་གོ་གི། ཨོ་རེད་རེད། ཨོ་དགའ་ས། ཡ་ཏོ་གི་ཨོ་ཡ་ང་དགའ་ས་ཞིག་ཨ་གི། ཨོ་ཡ་དགའ་ས། ཨོ་ཡ་ད་མཇུག་གི་ཚང་མ་དགའ་ས་ཞིག་ཨ། ཨོ་ཡ། ལ་ཡུལ་ཞིག་པོ་ཞིག་འདྲ་ཞིག་ཨ། ཨོ་ཡ། ཨོ་ལ་ཤ་ལ་ལ་ཡ། ན་གོ་ད་ན་ལ་ཙེ་ན་རེ། ས་ཤ་ལ་དགུང་གི་ལ་ཙེ་རེད། ཨོ་སོ་ལ་ལི་ད་ན་ཡོ་ཟོ་ཤི་ན་ཅི་ཏ་རི་ཏ་ལ་དོ་ག་